སྤྱིར་འཛམ་བུ་གླིང་འདིའི་སྒང་ལ། ད་ལྟ་དཔེར་ན་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་རེད་ད། འཕྲུལ་ཆས་ཡར་རྒྱས་ཧ་ལས་པ་རེད། རེད་དེ། ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ནང་སེམས་ཀྱི་བདེ་སྐྱིད་སྤྲད་མཁན་འདི་ཆོས་བརྒྱུད་ཁག་དེའི་རིགས་ཆགས་བསྡད་ཀྱི་ཡོད་རེད། ད་ཡེ་ཤུ་ཡིན་ནའི་ཇུ་ཡིན་ཇུ་དེ་ད་ཇུ་གི་ཆོས་ལུགས་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། ནང་པ་ཡིན་ནའི་འདྲ། དེ་ལ་སོགས་པའི་ད་ཆོས་བརྒྱུད་དེའི་རིགས། འཛམ་བུ་གླིང་དུས་རབས་འདིའི་ནང་ལ་ད་དུང་ཡང་མི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཅིག་མི་མང་པོ་ཅིག་གིས་དེ་ལ་ཡང་དོ་སྣང་བྱེད་བསྡད་ཡ་ཅིག་ཉམས་ལེན་བྱེད་བསྡད་ཡ་ཅིག་ད་ང་ཚོ་ག་སོང་ད་མིག་མཐོང་ལག་ཟིན་འདི་རེད། ད་དེ་འདྲ་ཅིག་དེ་རེད་རེད། ད་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་གཅིག་པོ་གིས་ནང་གི་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་པ་ད་གསལ་པོ་དང་ར་འཕྲོད་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་སེམས་ཡར་རྒྱས་གཏོང་ཡག་ལ་ཡ་ནང་སེམས་ཀྱི་ད་ཞི་བདེ་བསྐྲུན་ཡག་ནང་སེམས་ཀྱི་ཅིག་ག་སོགས་རེད་བོད་ཀྱི་ཡིད་ཚིམ་པ་རུ་བློ་བག་ཕེབས་པ་ཡོང་ཡག་དེ་འདྲ་ཅིག་ཐོག་ལ་ད་ཆོས་ལུགས་འདྲ་མི་འདྲ་དེ་ཡི་དེ་གི་ཕན་ཐོགས་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ཆོས་ལུགས་ནང་ལས་ད་ག་ཅིག་ལྷ་གསོལ་ཀླུ་གསོལ་བྱེད་ཡག་སོགས་ཅིག་ད་ཆོས་དད་ཅིག་ཡོད་རེད། ད་དེ་ཡི་དེ་གནས་ཚུལ་ཁག་ཁག་རེད། ད་དེ་མ་ཡིན་པའི་གྲུབ་མཐའ་ཡོད་དེ་རང་རང་གི་ལྟ་གྲུབ་ལ་ཡོད་བསྡད་པ་ཅིག་གི་ད་ཆོས་བརྒྱུད་ཁག་དེ་ཡི་དེ་འཛམ་བུ་གླིང་འདི་སྒང་ལ་ག་ད་གནད་འགག་ཡོད་པའི་ག་ད་ག་སོགས་རེད། ལྟ་གྲུབ་ཟེར་ནས་མི་འདུག་ད་འགྲོ་སྟངས་རིགས་ཆགས་བསྡད་ཀྱི་ཡོད་རེད། ས་ད་དེའི་ནང་ལ་དེར་སྐྱེ་ས་ནང་པའི་ཆོས་དེ་གལ་ཆེ་ཤོས་ཆགས་ཡོང་གི་འདུག་བ། ད་ནང་པའི་ཆོས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲའི་གི་ནང་ཆོས་དེ་ད་བློ་གཟུ་བོར་གནས་པ་ཅིག་གི་ཐོག་ནས་ཉམས་ཞིབ་ཡག་པོ་བྱས་པ་ཡིན་ན་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ད་གང་ཅིའི་ཆ་ནས་ཁོ་བོད་ཀྱི་ཡང་འདིར་མི་ཅིག་གསུངས་པ་ནང་བཞིན་རེད། ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་སྤུས་དག་པོ་ཅིག་ད་ཡོད་བསྡད་པ་འདི་ད་གསལ་པོ་ཞེ་དྲག་རེད། ད་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་སྤྱིར་སངས་རྒྱས་ཀྱི་ཆོས་སྤྱིར་འཛམ་བུ་གླིང་འདི་སྒང་ལ་ཆོས་དད་ཀྱི་ཕན་གྱི་ཡོད་རེད། དེའི་ནང་ཚན་གལ་ཆེ་ཅིག་ནང་པ་ཡིན་པ་རེད། ནང་པའི་ནང་ནས་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ད་བོད་ཀྱི་ནང་ཆོས་ཁོ་ན་ཧ་ལམ་ཆགས་པའི་བཟོ་འདྲ་ཅིག་ད་སོག་པོ་ཅིག་ཡོད་རེད། སོག་པོ་ད་བོད་ནས་ཕར་ང་ཚོ་བོད་པ་གཅིག་པ་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དུས་བོད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་འཛམ་གླིང་གི་གཅེས་ནོར་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ད་ང་རང་ཚོའི་བོད་མི་རིགས་ལ་ཡ་འཛམ་བུ་གླིང་གི་གཅེས་ནོར་ཡིན་བསྡད་པའི་སངས་རྒྱས་ཀྱི་ཆོས་འདི་གིས་ང་ཚོར་ཕན་ཐོགས་ག་རེ་བྱུང་ཟེར་ལབ་པ་ཡིན་ན། ཕལ་ཆེར་ངས་ཡང་ད་ངོ་ཤེས་པ་དེ་འདྲའི་རྒྱ་མི་མཁས་པ་དེ་འདྲའི་དེ་འདྲའི་སྐད་ཆ་བའི་ཁ་ཐུག་ལ་ཡ་ད་ག་ཡ་ག་ཚོད་རེད། དེ་དངོས་ཡོད་གནས་ཚུལ་ཆ་ཚང་དེ་ཡིན་མིན་མི་ཤེས་འདི་ང་དེ་འདྲས་བཤད་སོང་། Chinese culture, Tibetan culture ལབ་ན། Tibetan culture དེ་ཤུགས་ཆེ་ཡོད་རེད། བརྟན་པ་ཡོད་རེད། ཁོས་དེ་འདྲ་བཤད་སོང་། བྱས་ནས་ཡང་ངས་ངོ་ཤེས་པ་དེ་འདྲས་ཀྱི་ཁ་ཤས་དེ་འདྲས་མཐོང་ཚུལ་འདུག་ཨེ་ནི། སྔ་མོ་མན་ཇུའི་མི་རིགས། ཨེ་ནི་སོག་པོའི་མི་རིགས། བོད་མི་རིགས། ཨེ་ནི་ཝུའུ་ཧུར་མི་རིགས། ད་རྒྱ་ནག་ནང་ཁོངས་ཀྱི་ད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་ཀྱི་ད། མི་རིགས་དེ་འདྲས་ཀྱི་ད་མི་རིགས་འདྲ་མི་འདྲ་ཡོད་པའི་ནང་ལ། མན་ཇུའི་མི་རིགས་འདི་ཏིག་ཙམ་རིན་པོ་ཆེ་གསུང་ཡ་ཡོད་འགྲོ། རིན་པོ་ཆེ་གིས་ཐུགས་སྣང་བྱུང་མི་འདུག་ཁྱེད་རང་ཅག་ལོ། ཁྱེད་རང་ཅག་ལོ། ཨེག་སི་པར་ཊི་རེད་ད། ཏོག་ཏོག་མཁྱེན་གྱི་རེད། མང་ཏོག་མཁྱེན་གྱི་རེད། བྱས་ཙང་། བྱས་ནི། འབྲུག་རིན་པོ་ཆེ། འདི་གསན་ཨ། ཡང་ངས་ཟེར་ཡ་དེ་ཡང་ནོར་བཅོས་གནང་ཤོག་ཨ། བྱས་ནི་འོ་ང་དེ་རིང་བཤད་མཁན་བྱུང་ཟིན་ད། མན་ཇུའི་མི་རིགས། ཨེ་ནི། འགོ་ཁྲིད་ཚོ་ནང་ཆོས་བྱས་པ་མ་གཏོགས་མན་ཇུའི་མི་རིགས་སྤྱི་ཡོངས་དེ་ནང་ཆོས་དེ་ག་ཚོད་ཤུགས་ཆེན་པོ་ཡོད་མ་རེད། ད་བོད་སོག་གཉིས་པོ་དེ་ནང་ཆོས་འགོ་ཁྲིད་རེ་ཟུང་གིས་ནང་ཆོས་བྱས་པ་ཙམ་མ་ཡིན་པའི་མི་རིགས་ཁོ་རང་ཡོངས་རྫོགས་ལ་ནང་ཆོས་ཞེ་པོ་ཅིག་གི་དེ་གའི་ད་ག་ཚོད་རེད་དེ་གའི་གཏིང་ཟབ་ད་བག་ཆགས་ཡོད་རེད་ཆགས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་མན་ཇུའི་མི་རིགས་དེ་ད་རིམ་པས་རིམ་པས་རིམ་པས་བྱས་ནས་སོ་སོའི་ཅིག་རང་ལུགས་རུ་དེ་ཕར་ད་ཡལ་བྱས། ཁོ་ར་ཕ་གི་སོ་སོ་སོའི་རང་ཚུགས་རུ་ཟིན་བསྡད་ཡ་དེ་མ་བྱུང་བ་རེད། བོད་སོག་གཉིས་པོ་དེ་ཆབ་སྲིད་ཀྱི་དཀའ་ངལ་ག་རེ་ཡིན་ནའི་མེད་ནའི་སོ་སོའི་མི་རིགས་ཀྱི་ལྟ་བ་དང་ཅིག་མི་རིགས་ཀྱི་རྣམ་པ་རུ་དེ་ ཟིན་ཡག་ཤུགས་ཆེན་པོ་ཞིག་བྱུང་བ་རེད། ཤུགས་ཆེ་བྱུང་བ་རེད། དེ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ནང་ཆོས་ཀྱི་འབྲེལ་བ་ཡོད་རེད། རྩ་བ་གང་ལྟར་ད་ངས་ཞུ་ཡག་དེ། སངས་རྒྱས་ཀྱི་ཆོས་དེ་བོད་མི་རིགས་རང་ཉིད་ལ་ཆ་བཞག་ན་ཕལ་ཆེར་མི་རིགས་ཀྱི་ཕ་གིའི་ནུས་པ་རུ་ཅིག་དང་མི་རིགས་ཀྱི་རྣམ་པ་དམིགས་བསལ་ཅིག་ཐོན་ཡག་མི་རིགས་ཀྱི་ནུས་པ་ཅིག་ཕལ་ཆེར་སྤྲད་ཡོད་ས་རེད། ཨ་ནི་གཉིས་ནས་བོད་མི་རིགས་ཀྱི་གོང་བུ་གཅིག་གྱུར་གྱི་ཡོང་ཡག་གི་རྐྱེན་གཙོ་བོ་དེ་ཆོས་ཕྱོགས་རེད་འདུག་ག་རེད་པ། སངས་རྒྱས་པའི་ཆོས་བོན་དང་བཅས་པ་དེའི་དེ་གི་ད་དབུས་གཙང་མདོ་སྟོད་སྨད་ཀྱི་ས་ཁུལ་ཡོངས་རྫོགས་ལ་དེ་དེ་འདུག་ཟེར་ནས་གོང་བུ་གཅིག་གྱུར་བསྒྲིལ་བསྡད་མཁན་དེ་ཆོས་ཕྱོགས་ཐོག་ནས་བེད་སྤྱད་འདུག་ག་ཆབ་སྲིད་ཀྱི་ཐོག་ནས་དཔེར་ན་དེ་སྔ་ཆ་བཞག་ན་བསམ་བློ་ཟེར་མཁན་ཡོད་མ་རེད། ཅིག་སོ་སོ་སོས་ཅིག་ད་དེ་རྐྱང་རྐྱང་བསམ་བློ་འཁོར་བསྡད་ཡ་ཞིག་མ་གཏོགས་ཅིག་གངས་ཅན་པ་ཟེར་ནས་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་སེམས་ཁུར་བླངས་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ད་ཡ། ད་དེ་སྔ་ལོ་རྒྱུས་ནང་ནས་ད་གསལ་པོ་ཞེ་དྲག་རེད། 50 56 57 དུ་ཁམས་ཁུལ་ནས་ལི་ཐང་ཁུལ་ནས་བྱས་ནས་ད་ཅིག་ཟིང་འཁྲུག་གནས་ཚུལ་ཐབས་སྐྱོ་པོ་ཡོང་པའི་ཁ་ཐུག་ནས་ད་གསལ་པོ་ཞེ་དྲག་རེད། ལུང་པ་གཅིག་ནས་ཅིག་ཟང་ཟིང་རུ་ཡོང་པའི་ཁ་ཐུག་ལ་གཡས་གཡོན་དེ་དེ་གི་བལྟས་བྱས་བསྡད་པའི་བཟོ་ཞིག་མ་གཏོགས་ག་གེ་མི་འདུག་པ་རེད་པ། ད་དེ་བཟོ་ལྟ་ཆ་ཚང་བཟོས་བྱས་རྩ་མེད་ཤུལ་མེད་རུ་བཏང་ཚར་རེད་ཞུ་གོ། ཡང་ས་གཞན་དག་ཅིག་ལ་ཡང་ཟང་ཟིང་རུ་བྱས། ཡང་ས་གཞན་དག་ཅིག་ལ་བྱས་བྱས། ཁོ་ར་ད་དེའི་དེ་སྐབས་དངོས་ཡོད་གནས་ཚུལ་དེའི་དེ་ད་གང་ལྟར་ཅིག་ཕྱར་བ་གྲུ་འདེགས་བསམ་བློ་ཁྱོན་ནས་མི་འདུག་པ། སོ་སོ་སོའི་བསམ་བློ་རྐྱང་རྐྱང་ཞིག་མ་གཏོགས། ད་ཆབ་སྲིད་ཀྱི་གནས་སྟངས་ཟེར་ནས་མི་འདུག་སྤྱི་ཡོངས་ཀྱི་ཆ་ནས་ད་བསམ་བློ་དེ་འདྲ་བྱུང་གི་ཡོད་དེ། ཡིན་ནའི་གོང་བུ་གཅིག་གྱུར་འདུག་ཟིན་བསྡད་ཡ་དེ་ཕལ་ཆེར་ཆོས་དད་རེད་ཤག